ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི། བཀྲ་ཤིས་བདེ་ལེགས་ཞུ་ན་མ་འགྲིག་ཨ་ནི། ད་ངེད་ཀྱི་བརྙན་ཐུང་མང་པོ་ཅིག་ད་རྒྱུན་རིང་པོ་ཅིག་བཟོས་མེད། འོ་དེ་ལ་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཚང་མ་ལ་ངས་ཨ་ནི་དགོངས་དག་ཞུ་ཡས་ཡིན། ཨ་ནི་དགོངས་དག་ཞུ་དགོས་དགོས་པ་རྒྱུ་མཚན་གཙོ་བོ་ནི་བརྙན་ཐུང་བཟོ་མ་ཐུབ་པའི་དགོས་པ་རྒྱུ་མཚན་གཙོ་བོ་ནི། ད་ང་ཚོ་བོད་མི་ག་བ་ག་ས་ལ་ཨ་ནི་གདུང་སེམས་མཉམ་སྐྱེད་བྱེད་འདོད་རེད་བ། གདུང་སེམས་མཉམ་སྐྱེད། སོ་སོ་གཞིས་ཆགས་ཡིན་ན་རེད། ག་བ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་བཞུགས་ཡིན་ན་རེད། ཚང་མ་གི་ལས་འགུལ་རེ་སྤེལ་གི་འདུག་བ། ཨོ། དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་དང་། བོད་མི་རིགས་ཀྱི་དོན་དུ་ཚང་མས་ཀྱི་སོ་སོ་ལས་འགུལ་རེ་རེ་སྤེལ་དུས། ངེད་ཀྱི་ངོས་ནས་ང་རང་གི་ངོས་ནས་གང་ཐུབ་ཐུབ་སོ་སོ་གི་ག་རེ་འཇོན་ཚད་དཔག་ཚོད་དེ། ཨ་ནི་ངས་ག་རེ་ལབ་ཞུ་ཡས་ཡིན་ན་མི་མང་ཚོ་ལ། ངེད་ཀྱི་བརྙན་ཐུང་དེ། ཨ་ནི་ང་རང་ལག་པ་ལ་ཡོད་པའི་རྐྱེན་གྱིས་ངའི་བརྙན་ཐུང་དེ་ཨ་ནི་ཞག་49་བར་དུ་ངེད་ཀྱིས་བཟོས་མེད་པ་དེ་ངས་ཁས་ལེན་བྱས་ཡིན། ཞག་49་བར་དུ་མེད་མ་རེད། 49་ཚེ་ལ་ཨ་ནི་ངེད་ཀྱི་ཨ་ནི་བརྙན་ཐུང་མུ་མཐུད་ནས་ཡང་བསྐྱར་དུ་ཨ་ནི་རང་འཇགས་འགྲོ་ཡས་ཡིན། དེང་སང་མི་མང་པོ་ལབ་ཀྱི་འདུག་ད། ད་རྣམ་རྒྱལ་ག་རེ་བྱེད་རེད། བརྙན་ཐུང་སླེབས་མི་འདུག་བ། སློབ་གྲྭ་སྤུ་གུ་ཡིན་ན་རེད། ཕྱི་ལོགས་ནས་ག་ཚོད་ག་ཁྱོད་བརྙན་ཐུང་སླེབས་མི་འདུག་བརྙན་ཐུང་ཐོན་མི་འདུག་ག་ཅི་རེད་ག་ཅི་རེད་འདུག་ར་མང་པོ་ཞིག་དྲི་བ་དྲིས་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་འདི་གི་རྐྱེན་པས་ཨ་ནི་ངེད་ཀྱི་ང་རང་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རང་དེ་འདྲ་རང་ཡིན། བརྙན་ཐུང་མ་བཟོ་བ་དེ་འདྲ་མ་རེད། ཨ་ནི་འོ་འདི་གི་ང་ཚོ་གི་བོད་མི་ས་ཡ་དྲུག་གི་ཆེད་དུ་ཨ་ནི་ཁོང་གི་རང་སྲོག་བློས་བཏང་ཐུབ་པ་ལ་ང་ཚོ་གི་དེ་བཟོས་མ་ཐུབ་པ་རྒྱལ་དགོས་ཀྱི་མི་འདུག་ཨ། ཨ་ནི་དེ་འདྲ་སོང་ཙང་ངེད་ཀྱི་ང་རང་འདི་ཨ་ནི་ཞག་49་བར་དུ་བརྙན་ཐུང་འདི་བཟོས་མེད་ལབ་ནས་ཁས་ལེན་བྱེད་རྒྱུ་ཡིན། འདི་གི་མི་མང་ཚོ་ལ་ངས་སྙན་སེང་ཅིག་ཞུས་ཡིན། མ་རེད་ཡང་བརྙན་ཐུང་སླེབས་མི་འདུག་བསམ་ནས་འདི་ཆེད་ལ་མུ་མཐུད་ནས་ཨ་ནི་ཞག་49་ཆེད་ལ་ཡང་བསྐྱར་མུ་མཐུད་ནས་ངེད་ཀྱི་བརྙན་ཐུང་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཡོད་ལ་ཡང་བསྐྱར་སྒོ་ནས་བསྐྱར་དུ་བྱ་ཆོག་པ་བྱེད་ལབ་ཞུ་ཡས་ཡིན། ལགས་སོ། མི་མང་ལྷན་རྒྱས་ཚོ་ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཨ་ནི་བློ་དགའ་རང་བཙན་རྒྱལ་ལོ་ཟེར།